འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་ལྟ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་དུས། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་ཨི་རན་གྱི་གནམ་གྱི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་དང་མཉམ་དུ་ཁོ་གཉིས་བར་གྱི་ད་མི་མཐུན་པ་གི་སྐད་ཆ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནས་ཚུལ་ཅི་ཟེར་གི་རེད། ཇེ་ཚ་འདྲ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་5་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་གནས་ཚུལ་ཛ་དྲག་འདི་གི་འོག་ནས། དེ་ནས་ཨ་རི་གིས་ད་ཨི་རན་གྱི་གནམ་གྱི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་ངན་པ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་དེ་འདྲ་ཡིན་ན་ད་ཁ་སང་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ཡོངས་གྲགས་ཐོག་ནས་བཤད་རྒྱུ་དེ། ཨ་ནི་ཁོ་རང་ཚོ་གི་ད་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་གཙང་སེལ་དང་ཉེན་སྐྱོབ་བྱེད་ཡག་གི་ཆེད་དུ། ད་དམིགས་བསལ་གྱི་ལས་འགུལ་ཅིག་སྤེལ་ཡོད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་གཙོ་བོ་དེ་འཛམ་གླིང་གི་གྲུ་གཟིངས་དེ་ཚོ་འགག་ཐེབས་བསྡད་པ་དེ་ད་ཕར་ནས་ཤར་བསྐྱོད་ཆོག་རྒྱུ་ལ་ཨ་མི་རི་ཀ་གི་འགན་ཁུར་གྱི་ཐོག་ནས་སྣེ་ཁྲིད་ནས། ད་ཕར་ནས་ཀྱི་ཧོར་མུ་ཛི་ལོ་ཡ་ཨི་རན་བཀག་སྡོམ་བྱེད་རྒྱུ་བ་འདི་བཀག་སྡོམ་མེད་པ་བཟོ་ནས། གྲུ་གཟིངས་དེ་ཚོ་དེ་ནས་རང་དབང་གི་ཐོག་ནས་བསྐྱོད་ཆོག་རྒྱུ་བཟོ་རྒྱུ་ཟེར་གི་རེད་པ། ཁོ་རང་ཚོ་གི་ལས་འགུལ་ཅིག་སྤེལ་ལེ་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་Project Freedom ལབ་ནས་དེ་འདྲ་ཅིག་ལབ་ལེ་རེད་དེ། ད་དེ་ཉི་མ་ཁ་ཤས་མ་སོང་བའི་རྗེས་ལ་ཨ་ནི་ཌོ་ནལ་ཁྲམ་གྱིས་ཡོངས་གྲགས་གསལ་བསྒྲགས་བཏང་རྒྱུ་དེ་ཁ་སང་ཨ་ནི་ཁོ་རང་ཚོ་གི་ལས་འགུལ་དེ་ཕྱིར་འཐེན་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ལེ་རེད་དེ། ཕྱིར་འཐེན་བྱེད་རྒྱུའི་རྒྱུ་མཚན་གཙོ་བོ་དེ་ཁོ་བཤད་རྒྱུ་ཡིན་ན། ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ད་ལྟ་གི་ཁོ་གཉིས་བར་གྱི་གནད་དོན་དང་འབྲེལ་བའི་གི་གྲོས་མཐུན། གྲོས་མཐུན་ཟེར་རྒྱུ་ཡོད་མ་རེད། ད་གྲོས་མོལ་དེ་འདྲ་ཡིན་ན་ཧ་ཅང་གི་ཡག་པོ་འགྲོ་བ་མ་ཟད། དེ་ནས་ཨི་རན་གྱིས་ད་ཅིག་ཨ་མི་རི་ཀ་གིས་བཏོན་པའི་གི་ཆ་རྐྱེན་དེ་ཚོ་ལ་ཅིག་མོས་མཐུན་བྱེད་རྒྱུ་གི་རྣམ་པ་ཤུགས་ཆེན་པོ་བཏོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་གནས་སྐབས་རིང་དེའི་ཨ་ནི་ཅིག་ཁོ་རང་ཚོ་མཚམས་འཇོག་བྱེད་རྒྱུ་ཡིན་ཟེར་ནས། གང་ལྟར་ལས་འགུལ་དེ་མཚམས་འཇོག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། མ་ཟད་པའི་གི་ཌོ་ནལ་ཁྲམ་ཕུ་བཤད་སྲོལ་བྱས་པ་ཡིན་ན། ཆུ་ཚོད་48་ཀྱི་ནང་ལ་ཨ་ནི་ཁོ་གཉིས་བར་གྱི་གྲོས་མོལ་དེ་ཡོངས་སུ་ཨ་ནི་ཅིག་མོས་མཐུན་བྱུང་བའི་གི། མོས་མཐུན་བྱུང་ངེས་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནི་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཡིན་ན་ལན་འདེབས་རྒྱུ་དེ་ཌོ་ནལ་ཁྲམ་ཕུ་བཤད་རྒྱུ་དང་མ་འདྲ་བ། ཨི་རན་གྱི་སྲིད་གཞུང་གིས་བཤད་སྲོལ་བྱས་པ་ཡིན་ན། ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་དེ་ཚོ་ལ་ད་ལྟ་ཨི་རན་སྲིད་གཞུང་གིས་བསམ་གཞིག་བྱེད་བཞིན་པ། ཡང་ན་དེ་ལ་ཞིབ་དཔྱད་བྱེད་བཞིན་པ་ཅིག་རེད་མ་གཏོགས་པའི་གི་ཨ་ནི་ཅིག་དེ་ལ་མོས་མཐུན་ཡོད་ཚུལ་དེ་འདྲ་གི་རྣམ་འགྱུར་གང་ཡང་བསྟན་མེད་ཚུལ་ཟེར་གི་དེ་འདྲ་གི་ལན་རྒྱག་ཡོད་པ་མ་ཟད། ལྷག་པར་དུ་ཨི་རན་གྱི་གྲོས་ཚོགས་ཀྱི་ཚོགས་གཙོ་ག་ལི་བྷ་ཧྥ་ལོ་ཡ་རྒད་པོ་འདི་གིས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་གནས་ཚུལ་སྤེལ་བ་ཅིག་ནང་ལོགས་སྒེར་གྱི་ཐོག་ནས་སྤེལ་རྒྱུ་དེ་ཅི་རེད་འདུག་ཟེར་དུས། དེ་ནས་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱི་Project Freedom ལབ་ཡ་འདི་ཨ་ནི་ཅིག་མཚམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན། ད་ཁོ་རང་གིས་འགྲེལ་བཤད་རྒྱབ་པ་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། རྡོག་རྡོག་བཤད་པ་ཡིན་ན་དེའི་ལམ་ལྷོང་མ་བྱུང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་ཚུལ། དེ་ཡིན་དུས་ཙམ་པ་ད་དེའི་གནས་ཚུལ་སྤེལ་ས་གཙོ་བོ་འདྲ་དེ་ཡིན་ན་ད་ལྟ་གི་གསར་ཁང་Axios ལབ་ཡ་ཅིག་མི་འདུག་འོ་དེ་ཡིན་དུས་ཙམ་པ་ད་དེའི་གི་གསར་ཁང་དེ་ཚོ་གི་གནས་ཚུལ་དེ་འདྲ་སྤེལ་ནས་རྫུན་མ་རེད་ཟེར་ནས། ད་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱི་ལས་འགུལ་Project Freedom ལབ་ཡ་འདི་ག་རེ། ཁོ་རང་གིས་ཐ་སྙད་བེད་སྤྱོད་གཏོང་དུས་ཟེར་ཙམ་པ་Operation Fixers ལབ་ནས་དེ་འདྲ་ཅིག་མིང་བཏགས་འདུག་དེ་རྒྱུ་མཚན་Fixers ལབ་དེ་ཨ་ནི་Axios ལབ་ཡ་དེ་གསར་ཁང་གི་མིང་བྱས། ཨ་ནི་དེ་གི་མདུན་ལ་Fixer ལབ་ཡ་འདི་བཞག་འོང་དུས། Fixer ལབ་ཡ་འདི་ཨ་ནི་ཅིག་ཕ་ནི་གི་སྐད་ཡིན་པ་བཤད་གི་འདུག་ད་ལྟ་ཧྥ་རན་སི་གི་སྐད། དེ་དེ་གཉིས་བཞག་པ་ཡིན་ན་གང་ལྟར་ཨ་ནི་ཅིག་གནས་ཚུལ་གསར་ཁང་དེ་རྫུན་མ་རེད་ལབ་ཡ་བརྗོད་པ། ད་གང་ལྟར་དེ་འདྲ་གི་རྫུན་མ་གི་གནས་ཚུལ་གསར་ཁང་གི་ཨ་ནི་ཁྱབ་བརྡལ་གཏོང་བའི་གནད་དོན་དེ་འདྲ་ལ་འགྱུར་རེད་ཟེར་ནས་རྡོག་རྡོག་བཤད་པ་ཡིན་ན། ད་ཨ་རིག་སྲིད་འཛིན་ཌོ་ནལ་ཁྲམ་གྱི་གནས་ཚུལ་དེ་འདྲ་སྤེལ་རྒྱུ་དེ་ངོ་མ་མ་ཡིན་ཚུལ་རྫུན་མ་ཡིན་ཚུལ་དེ་འདྲ་གི་དགག་པ་རྒྱག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་ལ་ལྟ་བ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་གྱིས་བཤད་པ་དང་ཨི་རན་གཉིས་ཀྱི་སྐད་ཆ་བཤད་པ་གཉིས་རྩ་བ་ཉིད་ནས་མི་མཐུན་པ་འགལ་ཟླ་ཆེན་པོ་ཅིག་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད། དེ་དུས་དེ་ལྟར་དེ་གཉིས་ད་གོ་དོན་ངོ་མ་སུ་བདེན་ཟེར་གྱི་དེ་ལ་བཤད་ཚོད་མི་ཐིག་པའི་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནས་ཚུལ་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་གི་གནས་ཚུལ་འོག་ནས་ཨ་རི་ཀ་གི་ད་གྲོས་མོལ་ཡག་པོ་འགྲོ་གི་ཡོད་ཚུལ་དང་གང་མགྱོགས་ཨ་ནི་ཅིག་མོས་མཐུན་ཡང་ཡོང་གི་ཡོད་ཚུལ་དེ་འདྲའི་སྐད་ཆ་བཤད་ལེ་རེད་དེ། ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དེ་ནས་གོང་ཞུས་དང་ཨ་མི་རི་ཀ་གིས་ཨི་རན་གྱི་གནམ་གྱི་གྲུ་གཟིངས་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ལ་ཨ་མི་རི་ཀ་གི་ད་དམིགས་བསལ་གྱི་དམག་གི་སྤྱི་ཁྱབ་ཁང་ཟེར་ན་འགྲིག་གི་མི་འགྲོ། CENTCOM ལབ་ཡ་འདི་གི་གནས་ཚུལ་སྤེལ་ཡོད་པ། ལྟ་བ་ཡིན་ན་ད་རེས་ཀྱི་དྲག་རྒོལ་བྱེད་ས་གི་ད་ས་ཆ་འདྲ་ཟེར་གི་རེད་པ། མཚོ་ཁུལ་འདྲ་དེ་ཡིན་ན་ད་ལྟ་འདི་ནང་རེད་ཤག་ཨོ་མན་རྒྱལ་ཁབ་ཀྱི་མཚོ་ཁུལ། Gulf of Oman ལབ་ཡ་འདི་གི་མཚོ་ཁུལ་ནས་ཨ་ནི་ཅིག་ཨི་རན་གྱི་གྲུ་གཟིངས། གྲུ་གཟིངས་དེ་ཡང་སྣུམ་འཁོར་ཉེན་གྱི་གྲུ་གཟིངས་ཟེར་གི་རེད་པ། oil tanker ལབ་ཡ་ད་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པའི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ དེ་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་ག་ནས་བྱེད་ཡིན་ཟེར་དུས། ད་དྲག་རྒོལ་བྱེད་རྒྱུ་འདི་འདྲ་ཡིན་ན་གཙོ་བོ་ད་ཕ་ནི་མངའ་ཁུལ་ལ་ཡོད་པའི་ཨ་མི་རི་ཀ་གི་གྲུ་ཆེན་དམག་གྲུ་ཆེན་USS Abraham Lincoln ལབ་ཡ་ད་འདི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅི་ད་འཇོག་དེ་དེ་འདྲ་རྒྱབ་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། ད་དེ་རྒྱག་མཁན་འདྲ་དེ་ཡིན་ན་གཙོ་བོ་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་གོ་མཚོན་F/A-18 Super Hornet ལབ་ཡ་དེ་འདྲ་ཅིག་གི་ཐོག་ནས་རྒྱབ་པ་ཟེར་གི་རེད་པ། རྒྱབ་རྒྱུ་དེ་ཨ་ནི་ཅིག་ད་འབར་མདེལ་ཡིན་ན་ཅིག་ཡང་ན་མདེའུ་ཆེ་བ་རིགས་ཀྱི་དེ་འདྲ་གི་ག་རེ་ཡིན་ན་མཚོན་ཆ་གང་དང་དེ་འདྲ་གཅིག་ཙམ་མ་ཡིན་པ་མང་པོ་རྒྱབ་ཡོད་པའི་གི་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་དུས་ཨི་རན་གི་ད་ལྟ་གི་སྣུམ་ཁུར་མཁན་གི་ད་གྲུ་གཟིངས་ཨོ་ཡོ་ཊེང་ཀར་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་MT ཧ་ཟ་ལབ་ནས་དེ་འདྲ་ཅིག་ལབ་གི་འདུག་དེ་ཡིན་ཙམ་པ་ད་ད་ལྟ་CENTCOM གི་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ཁོ་རང་ཚོ་གི་དྲག་རྒོལ་འདི་བྱས་ནས་ཨ་ནི་འདིའི་གི་འོག་ནས་ད་ལྟ་གི་ཨི་རན་གི་གྲུ་གཟིངས་དེ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ། ལྷག་པར་དུ་ད་གྲུ་གཟིངས་དེ་ཚོ་ད་ཅིག་ཆུ་གི་ཐོག་ནས་འགྲོ་ཡག་གི་གཙོ་བོ་ཞབས་བྲོ་ལྟ་བུ་འདྲ་ཅིག་ཁོ་རང་ཚོ་ཡར་འབུད་རྒྱག་གཏོང་མཁན་དེ་འདྲ་ཡོད་ལེ་མ་རེད། དེ་འདྲ་གི་ཞབས་བྲོ་དེ་ཚོ་ཡིན་ན་ད་ཅི་ཟེར་གི་རེད་གོ་ཅི་རྩ་གཏོར་གཏོང་ཟིན་པ། རུག་རེ་ལབ་གི་མི་འདུག་འོ་དེ་འདྲ་གི་རྩ་གཏོར་གཏོང་ཟིན་པ་དེ་ཡིན་དུས་ཙམ་པ་ད་ལྟ་ཨ་ནི་གྲུ་གཟིངས་དེ་ཨ་ནི་ཅིག་ད་འགྲོ་སྐྱོད་མི་ཐུབ་ཡག་གི་གནས་བབ་ནང་ལོགས་ལ་ལྷག་ཡོད་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ཨ་ནི་ཁོ་གཉིས་བར་རུ་ད་མེ་འཕེན་མཚམས་འཇོག་ཡིན་ཟེར་བཤད་ནི་རེད་དེ། ཡིན་པ་ཡིན་ནི་ད་མེ་འཕེན་མཚམས་འཇོག་དེ་ནུས་མེད་སོང་བའི་གི་དེ་སྔོན་ནས་ཁོ་གཉིས་བར་རུ་དྲག་རྒོལ་བྱེད་རེས་བྱས་བསྡད་པ་ནང་ལོགས་ནས་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཆེས་ཟབ་ཤོས་ཅིག་ཆགས་ནས་ད་ལྟ་ཁོ་གཉིས་བར་རུ་གི་གནས་སྟངས་དེ་ཇེ་སྡུག་འདྲ་ཅིག་འགྲོ་བཞིན་པ་རེད་མ་གཏོགས་པའི་གི་ཅིག་གྲོས་མོལ་དེ་ཡག་པོ་དང་ཅིག་མོས་མཐུན་ཡོང་རྒྱུ་གི་ཁག་པོ་འདྲ་ཅིག་ཤུགས་ཀྱིས་ནས་ཨ་མི་རི་ཀ་གི་ཆི་ཟེར་གི་རུ་གྲོས་མོལ་ཟེར་རྒྱུ་དེ་ཁོ་རང་ཚོ་གི་ཆ་རྐྱེན་ཆེ་འདོན་པ་དེ་ཨི་རན་གི་ངོས་ལེན་བྱེད་དགོས་པའི་གི་རྣམ་པ་འདྲ་ཅིག་དེ་ཨི་རན་གི་ཡིན་ན་དེ་འདྲའི་ངོས་ལེན་མེད་པ། དེ་འདྲ་ཅིག་རེད་ཡོང་དུས་གྲོས་མོལ་བྱེད་ཐབས་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འགྲོ་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེ།